ཤིས་ལེ་ཚང་མ་ལ། Welcome back to my channel. ད་དེ་ད་རིང་ང་ཚོ་ག་པར་སླེབས་ལབ་ན། ད་ནི་གཤག་བཅོས་བྱེད་ས་སླེབས་སོང་། ད་ད་རིང་པཱ་ལགས་ཀྱི་མིག་ལ་ལེན་སི་བླུགས་རེད། ཨ་ནི་ད་དེ་མིག་ག་ཅིག་སྨན་ཁང་སླེབས་སོང་ར། ཀང་ར་སླེབས་ད་ད་ད་ར་པཱ་ལགས། ཁ་རེ་ཅེག་ད་ཚང་མ་བྱེད་ས་རེད་ར། ད་ད་རིང་ལེན་སི་བླུགས་ཤོག་ལབ་ས། ལེན་སི་བླུགས་རེད། ད་ད་ད་ཊེ་སི་ཅིག་བསྡད་ཡོད་རེད། ཞོར་ལ་ང་ར་པའི་མིག་ཅེག་བྱེད་དགོས་བསམ་ས་མཉམ་དུ་ལ། དེ་ཁ་ཟི་དེ་ཊེ་སི་བྱེད་ས་རེད། པཱ་ལགས་ཀྱི་མིག་SM ཧོ་སི་པི་ཊལ་ལ་ཡོད་རེད། SM ཧོ་སི་པི་ཊལ། སྨན་ཁང་འདི་རེད་དེ། ཀང་ར་ལ་ཡོད་རེད། དེ་ནས་ཚུར་བྷ་སི་ཊེན་ནས་ཚུར་ཡར་སླེབས་རང་འདི་ནང་ལོགས་དེ་ཡོད་རེད། མིག་སྨན་ཁང་རང་རེད་འདི། SM ལ་ཡོད་དོ། འོ་འདི་སྨན་ཁང་ག་ཅིག་རེད། མིག་ག་ཅིག་སྨན་ཁང་རེད། མི་མང་པོ་དཔེ་འདུག་མིག་ཅེག་བྱེད་མཁན། དེ་རྒན་ལགས་འདྲ་ཕེབས་ཤག་ག་དེ་འགོར་ད། དེ་ནང་ལོགས་དེ། ཨ་ཅག་ཅི་ད། པཱ་ལགས་མཉམ་དུ་སྟོན་ད། དེ་རེད་ཤག་པཱ་ལགས་དེ་རི་སེབ་ཤན་དེ་རེད། པཱ་ལགས། དང་པོ་ངས་དེ་སྟོན་དགོས་ས་དེ་རི་སེབ་ཤན་དོ། ལན་ལ་དེའོ། ད་པཱ་ལགས་ལན་ཁྲིད་དེ་དེ་ཤི་དེ། ང་དེ་ག་འོ་དེ་ངས་དེ་ག་འོ་ལ། ཁ་ཚིག་དེ་ཤི་ར། དེ་ད་སྐད་ཆ་ངས་ཤོད། པཱ་ལགས་མིག་ཅེག་བྱས་རེད། ར་པཱ་ལགས། सामने देखो। Are you making a video? ད་ཁ་ལག་ཟ་ས་སླེབས་ཡིན། ད་པཱ་ལགས་མིག་ད་ལྟ་གཤག་བཅོས་ཉིན་གུང་རྒྱབ་ནས་ཤོག་ལབ་ས། ད་དེ་ཁ་ལག་ཟ་སླེབས་ཡིན། དེ་ལག་པ་འཁྲུད་དེ་ཤག་ད་པཱ་ལགས་ཁོང་ཚོ། ད་ཁ་ལག་ཟ་རེད། ད་མོ་འདྲེ་མ་འདྲེ་མ་འདྲེ་མ། ཨ་ནི་འདི་སྤྲད་ག་ས། མོ་འདི་སྤྲད་ས། ད་ང་ཚོ་དེ་སླེབས་སོང་། ད་SM ཨའི་ཧོ་སི་པི་ཊལ་སླེབས་སོང་། ཨ་ནི་ད་ལྟ་ཁ་ལག་ཟ་ད་སྨན་ཁང་ཚུར་སླེབས་ཡིན་པ། ཨ་ནི་དེ་སྨན་ཁང་འདི་རེད་ཤག SM ཧོ་སི་པི་ཊལ་ལ་འདི་རེད་ཤག་ཨ་ནི་ད་ད་ལྟ་ང་ཚོ་དེ་སླེབས་ཡིན། ཨ་ནི་གཤག་བཅོས་བཏང་ས་ཚང་མ་དེ་རེད་ལ། ད་དེ་སླེབས་ཡིན། ད་ད་ལྟ་ཁ་ལག་ཟ། ཨ་ནི་ང་ཚོ་དེ་སྨན་ཁང་ལ་སླེབས་ཚར་ཡིན། པཱ་ལགས་དང་ང་ཚོ། ད་པཱ་ལགས་ཀྱི་དེ་ལ་མིག་ལ་ལེན་སི་བླུགས་རེད། མིག་ག་འདི་བླུགས། མིག་གཡས་པ་དེ་ལ། མིག་གཡས་པ་དེ་ལ་ལེན་སི་བླུགས་རེད། གཡས་ངོས་ལ། རའིཊ་སའིཌ་ལ་ཧོ། འོ་འདི་པཱ་ལགས་མིག་ལེན་སི་བླུགས་ན་ར་གསལ་པོ་དཔེ་ཆགས་ཡོད་ལ། མིག་ལྟ་ཡི་ར་མིག་ཀི་ལེ་རི་ཊི་ཁོ་ར་ལོགས་ཀ་ཆགས་ཡོད་ལ། གཙང་མ་དཔེ་ཆགས་ཡོད་རེད་ལ། འོ་འདི་དེ་སླེབས་ཡིན་པ། གནམ་གཤིས་ནི་ཚ་བོ་སླེབས་ཤག་ད་ཚ་བོ་སླེབས་ཤག་གནམ་གཤིས་ཚ་བོ་དཔེ་འདུག་ལེན་སི་བླུགས་ཚར་སོང་། པཱ་ལགས་ག་འདྲས་འདུག་ཅིག་ལབ་ད། ལེན་སི་བླུགས་དུས། ལེན་སི་བླུགས་དུས་ཚ་ཚ་ལ་ཆུ་མང་པོ་བླུགས་འདུག་མང་པོ་བླུགས་འདུག་ཁབ་རྒྱག་འདུག་འོ་དང་པོ་དེ་ལ་ཁབ་གཙག་རྒྱག་ཁབ་གཙག་གཉིས་ཡོད་གསུམ་ལ་ཞིག་རྒྱག་ཨ་ལས། ཚ་ཚ་བཏང་གི་རེད་ད་ས། ཨ་ནི། བིལ་སྤྲད་ས། སྤོ་བོ་མིག་ལྟ་ནི་དེ་མོ་བལ་ལྟ་ནི་ཆར་ད་ཁྱོད་མོ་བལ་ལྟ་ཡིན་པས། བིལ་སྤྲད་བྱེད། མོ་བལ་དགོས། པཱ་ལགས་ཁ་རེ་མིག་གཤག་བཅོས་བཏང་གི་ནང་མི་འདུག་ཧ་གོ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 ་མི་འདུག་ཁབ་རྒྱག་དུས་ཚེ་ཚ་ཚ་དེ་བཏང་གི་འདུག་སེམས་ཅན་མི་འདུག་འདི་འདུག་ད་ད་རིང་དང་པོ་གཤག་བཅོས་བཏང་། ད་ད་ལྟ་རོབ་རོབ་རོབ་ཅིག་བསྡད་ཤག་མིག་བལྟས་ཕྱི་མ་དེ་རོབ་ཅིག་མ་དེ་རོབ་ཅིག་དེ། ཨོ། མིག་སྨན་དེ་ཚོ་བླུགས་ཡིན་པས་ད་ལྟ། ད་ལྟ་མིག་སྨན་མ་གཉིས་བླུགས་ཚར་ཡིན་ད། ཐེངས་མ་ཉི་མ་གཅིག་ལ་ཐེངས་མ་10་བླུགས་འདུག་ཨ་ལེ་ལེ། ང་གཉིས་མཉམ་དུ་འདི་བྲེག་ཕ་སི་ཟ་ཡ་རེད། ཨ་ནི་སང་ཉིན་ཞོགས་ཀས་གསུང་ཆོས་རེད། པཱ་ལགས་ང་ཚོ་གསུང་ཆོས་ལ་འགྲོ་ཡ་ཡིན་སང་ཉིན། པཱ་ལགས་མིག་ཉི་མ་རེ་རེ་ལ་ཡག་སེ་ཡག་སེ་འགྲོ་གི་ལབ་ས། ད་ནི་པཱ་ལགས་ག་མིག་དེ་ཉི་མ་རེ་རེ་ལ་དང་པོ་གཤག་བཅོས་བཏང་ར། ཨ་ནི་ད་རིང་བེད་ཡག་ག་འདུག་ལབ་ས། ཏིས་རོབ་རོབ་འགྲོ་གི་འདུག་ལབ་ས། ད་སང་ཉིན་འདི་ལས་ཡག་ཆགས་ཡོད་ར། ཨ་ནི་ཕར་འགྲོ་ཡ་ཡིན་གཙུག་ལག་ཁང་ལ། སྐུ་མདུན་གོང་གསུང་ཆོས་འགྲོ་བ་སོང་ཞུ་བས། ཡ་ཡ། ད་ད་ལྟ་བྲེག་ཕ་སི་ཟ་ཡ་ཡིན། ལེན་སི་ལུ་ཉི་མ་གསུམ་པ་དེ་རེད། ད་པཱ་ལགས་མི་ལ་རང་ནི་ཞོགས་ང་ཚོ་གཙུག་ལག་འགྲོ་བསྡད་ཡོད། ད་ད་རེས་སྐུ་མདུན་ཁོང་གི་གསུང་ཆོས་འདུག་གཙུག་ལག་ཁང་ལ་འོང་དེ་འགྲོ་བསྡད་ཡོད། དེ་ག་སོང་ཡ། ད་ང་ཚོ་དེ་སླེབས་ཚར་སོང་། གཙུག་ལག་སླེབས་ཚར་སོང་ར། ད་འདི་མ་ཚང་མ་ག་རི་འདིར་ཤ་འཇམ་རེད་ཤག་ཨ་ནི་ཊ་ཕིག་འཇམ་རེད་ཤག་ར། ད་ང་ཚོ་འདི་མ་གོམ་པ་ཚོ་འགྲོ་ཡ་ཡིན། ཨ་ནི་གཙུག་ལག་ཁང་ལ་མོ་བལ་འཁྱེར་ཆོག་མ་རེད། འོན་ཏེ་གི་ད་མོ་བལ་འདི་ཨ་ནི་མོ་ཊ་ནང་བཞག་འགྲོ་ཡ་ཡིན། བཱ་བཱ་ཨ་ནི་རྗེས་ལ་སྟོན་དགོས། ད་གསུང་ཆོས་ཚར་ནས་དེ་ད་ལྟ་གླིང་སྐོར་སླེབས་ཡིན། གླིང་སྐོར་སླེབས་ར་པཱ་ལགས་ལ་མ་ཎི་ལག་འཁོར་དེ། པཱ་ལགས་ལ་དེ་མ་ཎི་ལག་འཁོར་ཅིག་དཔེ་ཡག་པོ་རག་སོང་དེ། འདི་མོ་མཉམ་དུ་ཡིན་ནོར་སྒྲོན་ད། ད་གླིང་སྐོར་འགྲོ་དེ་ད་ལྟ་ད་གསུང་ཆོས་ཚར་ས། གླིང་སྐོར་འགྲོ་དེ་ཡོད། པཱ་ལགས་ག་རེ་རག་སོང་། མ་ཎི་རག་སོང་། སུས་གནང་སོང་། འདི་ག་རེ་གི་རེད་ཧ་གོ། སུས་གནང་སོང་། ད་སྐུ་ཞབས་ཅིག་གནང་སོང་། སྐུ་ཞབས་ལགས་ཅིག་ནུ་སྙིང་རྗེ་མ་ཎི་གནང་གི་རེད་མི་ཚང་མ་ལ། པཱ་ལགས་ལ་དེ་འདི་གནང་སོང་མ་ཎི། འདི་མ་བཞག་ད་འཇིགས་མེད། མ་བཞག་ནི་ཁ་ཅིག་མ་རེད་མ་རེད་དེ་སྐོར་ར་ཞིག་དེ་བཞག་ད། དེ། སྐོར་ར་ཞིག་ཡིན་ད། སྐོར་ར་ཞིག་ཡིན་ད་དེ། དེ་པཱ་ལགས་རག་སོང་། ཡ་ད་ད་སྐོར་ར། ད་ལྟ་གཡོ་རེད་ད་མ་རེད་མ་རེད་ད། ད་ད་རེས་པཱ་ལགས་རྔན་པ་ཆེན་པོ་ཡག་པོ་རག་འདུག་ད། རྔན་པ་ཆེན་པོ་ཡག་པོ་ཞིག་རག་ད་རེས། ད་རེས་པཱ་ལགས་སྐྱིད་པོ་བྱུང་ཤག་རྔན་པ་ཡག་པོ་རག་རོགས། ཨུ་ཚུགས་ཡག་ས། དེ་ལ་ཀུ་ཅི་ཀུ་ཅི་ལག་ཅིག་སྤྲད་རོགས་བྱེད་ད། སྤོ་བོ་འཛོམས་བསྡད་ཤག་ཉི་མ་ཚ་བོ་ད། ཉི་མ་ཚ་བོ་འདུག་ད་ཚ་བ་སླེབས་ཚར་ཤག་ད་དྷ་རམ་ས་ལ། ཚ་བ་སླེབས་ཚར་ཤག་ཉི་མ་ཚ་བོ་འདུག་ད་གླིང་སྐོར་ཚར་སོང་། ད་ང་ཚོ་གླིང་སྐོར་ཅིག་རྒྱག་ཚར་ཡིན་པ། ད་ད་རེས་སོ་གི་གཙུག་ལག་ཁང་གི་རྒྱལ་སྒོ་འདི་རེད། ད་སུམ་མདོ། སུམ་མདོ་དེ། ད་འདི་ནས་མར་འགྲོ་ན་གངས་སྐྱིད་དང་ཟླ་ཤོད་ར། ད་འདི་ནས་ཡར་འགྲོ་ན་མེག་ལོར་རེད། འདི། མེ་ལོ་ས་ཡིན། པཱ་ལགས་ད་ང་ཚོ་མོར་ནིང་ཝོག་འགྲོ་དེ། ཨ་ནི་དེ། ད་པཱ་ལགས་མིག་ཡག་པོ་དྲག་ཡོད་ད། ད་མོར་ནིང་ཝོག་འགྲོ་དེ་ཡོད་རེད། ར་པཱ་ལགས་ད་མིག་རེད་ད། ད་མིག་ག་འདྲ་མཐོང་གི་འདུག་ད་མིག་ཡག་པོ་མཐོང་གི་འདུག་མིག་དཔེ་ཡག་པོ་མཐོང་གི་འདུག་ད་ཡིན་ན། ད་ཁབ་ནང་ལ་སྐུད་པ་གསལ་པོ་ཞེ་པོ་འདུག་ཁབ་ནང་ལ་སྐུད་པ་ གསལ་པོ་ཞེ་པོ་ཞིག་འདུག་ད། ཁབ་ནང་སྐུད་པ་རྒྱུ་ཐུབ་ས་ར་ད། ད་ཡོད་དེ་ཟེར། ད་དེ་པཱ་ལགས་མིག་ཡ་ཡོད་གསལ་པོ་ཆགས་ཡོད་ད། ད་གཉིད་ཧོར་ཤོར་འགྲོ་འདུག་ཡ་གོ་ནི། ད་པཱ་ལགས་ད་མིག་སྣང་ད་མི་འདའ། ད་སྣང་ད་མི་འདུག་ཚང་མ་མཐོང་འདུག་ད་ད་རིང་། ད་ག་རེ། ད་མིག་ཤེལ་ད་རིང་རྒྱབ་ཨེ་སང་ཉིན་ནས་རྒྱག་ཡ་མ་རེད་ར། ད་བདུན་ཕྲག་གཅིག་ཚར་ར། རྒྱག་ཡ་རེད། བདུན་ཕྲག་གཅིག་ཚར་རེད། ད་རིང་རྒྱབ་རེད། ཨ་ནི་སང་ཉིན། སང་ཉིན་རང་ཚེ་ར་རེད། བཏང་རེད། ད་སང་ཉིན་པཱ་ལགས་ག་ཅིག་མིག་ཤེལ་ཨ་ནི། ཡོད་གི་རེད། ད་ཡོད་རེད། མོར་ནིང་ཝོག་ལ་དཔེ་སྐྱིད་པོ་འདུག་ད་ཡིན་ན་མིག་ཡང་ཡག་པོ་མཐོང་གི་འདུག་གསལ་པོ་བྱས། དཔེ་ཡག་པོ་མཐོང་གི་འདུག་གནམ་སྒང་ལ་སྐར་མ་དང་ཚང་མ་མཐོང་གི་འདུག་གནམ་དང་སྐར་མ་དང་ཚང་མ་མཐོང་གི་འདུག་ཤིང་གི་ལོ་མ་མཐོང་གི་འདུག तो है। You should take us also in the video. Yes, yes. How are you? Fine. It is a vlog. Yes, yes. कैसे हैं? Where are you from? हम यहीं से। Okay, हम भी यहीं से। अच्छा, अच्छा। यहाँ पे कहाँ पे? रक्कड़। रक्कड़, अच्छा, अच्छा। हम नोरबुलिंगा। नोरबुलिंगा। जी, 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 जी। हमारा ही लिंगा है। हाँ जी, हाँ जी, हाँ जी। Good to see you. ནི་གལ་སྲིད་རྣམ་པ་ཚོ་ཡང་ མིག་ནང་ལེན་སི་བླུགས་ན་ཡག་པོ་འདུག་ལབ་ཡ་ཡིན། ག་ཅི་ལབ་ན་ཡང་པཱ་ལགས་རྣམས་ལ་ལོ་རྒན་པ་ཁ་ཤས་ཡོད་ར། མིག་ཡག་པོ་གསལ་པོ་མ་མཐོང་ན་ལེན་སི་བླུགས་ན་དཔེ་ཡག་པོ་འདུག་མིག་དཔེ་གསལ་པོ་མཐོང་གི་འདུག་ལབ་ཟེར་ར་པཱ་ལགས། ཅ་ཤ་ལ་ཕངས་སེམས་མི་འདུག་དངོས་གནས་ཁོ་རང་དཔེ་ཡག་པོ་གསལ་པོ་ཡག་པོ་མཐོང་གི་འདུག་དངོས་གནས་ཁོ་རང་སྐར་མ་20་ལས་འགོར་གི་མི་འདུག་བྱས་ཙང་། མོ་ཡིན་མོ་ལོ་ཡིན་ཧ་ཡི་གོ་གི་མི་འདུག་ཞེད་ཡ་མི་འདུག་ཞེད་སྣང་མི་འདུག་འདི་བྱེད་ག་འགྲོ་ར་ཡང་ནི་ཁོ་ཚོའི་ནང་ལོགས་ཤིག་ར་སྐར་མ་20 15 20་མ་ཞིག་འགོར་གི་མི་འདུག་ལེན་སི་བླུགས་ལ་ར། འདི་བླུགས་ས་ར་ཉི་མ་གཉིས་པ་དེ་ཏིས་རོབ་རོབ་རོབ་འདུག་ལ་ས་ར། ཉི་མ་རེ་རེ་ནས་མིག་འདི་ཡག་ཡག་མཐོང་གི་འདུག་ཨ་ནི་འོན་ཏེ་གི་རྣམ་པ་ཚོ་གལ་སྲིད་ཡག་སྙིང་རྗེ་པཱ་ལགས་ཨམ་ལགས་ལོ་རྒན་པ་ཁ་ཤས་མིག་གསལ་པོ་མཐོང་གི་མེད་ན་ད་ལྟ་ལེན་སི་བླུགས་ན་དཔེ་ཡག་པོ་འདུག་ལབ་ཡ་ཡིན། ཀང་ར་ག་ཅི་SM་ཧོ་སི་པི་ཊལ་འདི་དཔེ་ཡག་པོ་འདུག་པཱ་ལགས་ཀྱིས་འོན་ཏེ་ལ་ད་ལྟ་ལེན་སི་བླུགས་ར། ཨ་ནི་འོན་ཏེ་དཔེ་ཡག་པོ་འདུག་གལ་སྲིད་པཱ་ལགས་ཨམ་ལགས་ཁ་ཤས་མིག་ཡག་གསལ་པོ་མཐོང་མེད་ན་ལེན་སི་བླུགས་ན་དཔེ་ཡག་པོ་འདུག་ཨ་ནི་འོན་ཏེ་གི་ར་ལབ་ཡ་ཡིན། ཨ་ནི་ད་ད་རིང་མོར་ནིང་ཝོག་ལི་ཨ་ནི་འགྲོ་དེ་ཡོད། ད་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡིན། ད་རིང་བརྙན་ཐུང་འདི་ཨ་ནི་གལ་སྲིད་རྣམ་པ་ཚོ་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཡ་ཡ་བཱའི་བཱའི། ཨོ་ནེག་སི་ཝི་ཌིའོ་ནང་མཇལ་ཡོང་། པཱ་ལགས་སར་པ་རའི་སི། ཡེ་མི་དང་པོ་དུ་མི་ལ་ལ། ནང་ལོགས་རྒྱན་ཆ་དཀར་པོ་དེ་གུན་གྱི་པ་དེ་ལྟ་ད་ཨ་སི། དེ། སའི་ཛི་ད་གུན་གུན། ག་སེ། ཨ་མ། ག་གུ་ཅུང་མེད་ད། མ་ག་ཇོ་སོ། ཅི་དེ། ཡག་པོ་ཞིག་རེད། ཨིན་ཅི་དེ་པ་ལ། ཨ་ལ་ནང་ལོགས་རྒྱན་ཆ་དཀར་པོ་ཁུན་དེ་དང་འོང་དེ་ཚོ། དེ་རེད་གུན་གུན། ཡག་པོ་འདུག་ད་གཉིས་པ་དེ་གྱོན་དང་། པཱ་ལགས་ཁོ་རེ་ཨ་མ་རྒྱན་ཆ་ཡག་ག་དངོས་གནས་ཁོ་པཱ་ལགས་ལུང་པོ་དཔེ་དེ་གྱིས་ད། མི་ཚེ་ལུང་པོ་དང་། རེད། ཤེལ་བོ་ད་ད། བ། ཏན་ཏན་ཨོ་དེ་ད་དེ་གསུམ་པ་དེ་རེད་དེ། སྙིང་རྗེ་ད་སྣང་འགྲོ་སེ་པཱ་ལགས། སྣང་འགྲོ་སེ། གསུམ་པ་སྣང་འགྲོ་སེ། དཔེ་ཡག་པོ། བུ་མོ་ཟེར་ན་བུ་མོ་དང་མག་པ་དེ་འདྲས་དེ་འདྲས་རེད།